དྲ་གྲོགས་ལྷན་རྒྱས་ཁམས་བཟང་། ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ལྷན་རྒྱས་ལ་ཡ་བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་23པ་དེ་ནང་ལ། Life's Amazing Secret ཞེས་པའི་དེབ་དེ་ནང་གི་ཚིག་གསར་ངོ་སྤྲོད་ཞུ་ཡ་བྱས། དེའི་གཤམ་ལ་ཡ་རྣམ་པ་ཚོ་ལ་དེབ་དེ་ནང་གི་ནང་དོན་དེ་གང་ཡིན་མིན་དེ་འདུག་ངོ་སྤྲོད་ཞུ་ཡ་ཡིན། དེབ་རྩོམ་པ་པོ་གོར་གོ་པལ་དཱས་ཁོ་རང་འདུག་ཆགས་བསྡད་ཤག་དེབ་དེ་མིང་དེ་ལ་ཡ་ Life's Amazing Secrets། Life's Amazing Secrets ཟེར་དུས་ཙམ་པ་ལ་ཡ་མི་ཚེ་གི་ནི་ཡ་མཚན་པའི་གསང་བ་ཟེར་དགོས་རེད། དེ་ཡིན་དུས་ཙམ་པ་དེབ་དེ་ནང་ལ་ཡ་གཙོ་བོ་སོ་སོ་གི་མི་ཚེ་དོན་དང་ལྡན་པ་སྐྱིད་པོ་ག་འདྲས་སྐྱེལ་དགོས་ཡོད་མེད་དེ་སྐོར་ལ་ཡ་འདུག་ཆགས་བསྡད་ཤག་དེབ་དེ་ད་ལྟ་བར་དུ་220,050་དུ་བཙོང་ཟིན་པ་རེད་ཤག་ལ། དེབ་དེ་ཕྱི་ལོ་2018་ལོ་ལ་འདུག་པར་སྐྲུན་གནང་རྒྱུ་ཞིག་འདུག་རེད་ཤག་དེ་དུས་ཙམ་པ་དང་པོ་ང་ཚོ་ཚིག་གསར་དེ་འདུག་ངོ་སྤྲོད་ཞུ་ཡ་བྱས། དེའི་གཤམ་ལ་ཡ་དེབ་དེ་གི་ནང་དོན་ག་རེ་ཡིན་མིན་དེ་ངས་རྣམ་པ་ཚོ་ལ་ཡ་འདུག་ངོ་སྤྲོད་ཞུ་ཡ་ཡིན། ཚིག་གསར་ཐོག་མ་དེ་ auditorium། Auditorium ཟེར་དུས་ཙམ་པ་ལ་ཡ་ཚོགས་ཁང་ལ་ཡ་ auditorium ཟེར་དགོས་རེད། སྐབས་འདི་ལ་ auditorium ཟེར་དུས་ཙམ་པ་ལ་ཚོགས་ཁང་ཆེན་པོ་དེ་འདྲ་ལ་ཡ་ auditorium ཟེར་དགོས་རེད། དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། There are lot of people in the auditorium. There are a lot of people in the auditorium ཟེར་དུས་ཙམ་པ་ལ་ཡ་ཨ་ནི་ཚོགས་ཁང་དེ་མི་མང་པོ་འདུག། There are a lot of people ལབ་དུས་ཙམ་པ་ལ་ཡ་མི་མང་པོ་ཞེ་པོ་ཅིག། In the auditorium ཟེར་དུས་ཙམ་པ་ལ་ཡ་ཨ་ནི་ auditorium ལབ་ན་ཚོགས་ཁང་བྱས། In the ལབ་ན་དེ་ནང་ལ་ཡ་ཨ་ནི་འདུག་ད་མི་མང་པོ་ཞེ་པོ་ཅིག་འདུག། དོན་དུ་ auditorium ལབ་ན་ཚོགས་ཁང་དང་ཚོམས་ཆེན་ཆེན་པོ་དེ་འདྲ་ལ་ཡ་འདུག་གོ་ཡ་རེད་ཤག། དེའི་གཞུག་ལ་ཡ་ appreciate། Appreciate ཟེར་དུས་ཙམ་པ་ལ་བསྔགས་བརྗོད་དང་བསྟོད་ར་བཏང་བ། ད་ནང་བཞིན་གྱི་མི་གཞན་ལ་ཡ་རྗེས་སུ་ཡི་རང་བྱས་པ་ལ་ཡང་འདུག་ད་ appreciate ཟེར་དགོས་རེད། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Everyone will appreciate your work. Everyone will appreciate your work ཟེར་དུས་ཙམ་པ་ལ་ཁྱེད་རང་གི་ད་མི་ཚང་མས་ཁྱེད་རང་གི་ལས་ཀ་ལ་ཡ་བསྔགས་བརྗོད་གནང་གི་རེད། Everyone ཟེར་དུས་ཙམ་པ་ལ་མི་ཚང་མས། Appreciate ལབ་དུས་ཙམ་པ་ལ་བསྔགས་བརྗོད། Your work ལབ་དུས་ཙམ་པ་your ལབ་ན་ཁྱེད་རང་བྱས། Work ལབ་ན་ལས་ཀ་རེད་བ། དོན་དུ་ཨ་ནི་ཁྱེད་རང་གི་ལས་ཀ་ལོ་ལ་ཚང་མ་གིས་འདུག་བསྔགས་བརྗོད་གནང་གི་རེད། Will ལབ་ན་འདུག་གནང་གི་རེད་ཟེར་དགོས་ར་མ་འོངས་པ་ལ་ཡ། དེ་དུས་ཙམ་པ་ལ་ appreciate ཟེར་དུས་ཙམ་པ་ལ་ཡ་བསྔགས་བརྗོད་ཡི་རང་རྗེས་སུ་ཡི་རང་བྱས་པ་དེ་འདྲ་ལ་ཡ་འདུག་ད་ appreciate ཟེར་དགོས་རེད། ཨ་ནི་འདུག་ཟེར་བྱ་ཡ་གསུམ་པ་དེ་ apologize། Apologize ཟེར་དུས་ཙམ་པ་ལ་ཡ་དགོངས་སེལ་ཞུ་བ་ཡང་ན་དགོངས་དག་ཟེར་དུས། མི་གཞན་པ་ལ་ཡ་སོ་སོའི་ནོར་འཁྲུལ་ཡོད་པ་ཡིན་ན་དགོངས་དག་ཟེར་བྱེད་ང་ཚོ་འདུག་ཟེར་དགོས་རེད་བ། དེ་འདྲ་ལ་ཡ་ apologize ཟེར་དགོས་རེད། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། I apologize for my mistake. I apologize for my mistake ཟེར་དུས་ཙམ་པ་ལ་ངའི་ནོར་འཁྲུལ་ལ་ཡ་ངས་དགོངས་སེལ་ཞུ་གི་ཡིན། I ལབ་ན་ང་བྱས། Apologize ལབ་ན་དགོངས་སེལ་ཞུ་བ། For my mistake ལབ་དུས་ཙམ་པ་ལ་ཨ་ནི་ངའི་ནོར་འཁྲུལ་ལ། My mistake ལབ་ན་ངའི་ནོར་འཁྲུལ། For ལབ་ན་ལ་ཟེར་དགོས་ར། དེ་དུས་ཙམ་པ་ལ་ངའི་ནོར་འཁྲུལ་ཡིན་པས་ངས་འདུག་ད་ཁྱེད་རང་ལ་ཡ་དགོངས་སེལ་ཞུ་གི་ཡིན། དོན་དུ་ apologize ལབ་ན་དགོངས་སེལ་ཞུས་པ་དང་དགོངས་དག་ཟེར་བྱས་ཕར་ནང་ངོས་ལ་ལབ་པ་དེ་ལ་ཡ་ apologize། ཨ་ནི་དེའི་གཤམ་ལ་ ambition། Ambition ཟེར་དུས་ཙམ་པ་ལ་དམིགས་ཡུལ། Ambition དང་ goal དང་དེ་གའི་དེ་ཨ་ནི་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་ལ་ཡ་ ambition ལ་ཚིག་གྲུབ་བཟོས་པ་ཡིན་ན། What is your ambitions? ད་དེ་མང་ཆེ་ང་ཚོ་ལ་མི་མང་པོ་གིས་འདུག་དྲི་བ་བཏང་གནང་གི་འདུག། What is your ambition ཟེར་དུས་ཙམ་པ་ལ་ཁྱེད་རང་གི་དམིགས་ཡུལ་གང་ཡིན་ནམ། What ལབ་ན་ག་རེ། Your ལབ་ན་ཁྱེད་རང་། Ambition ལབ་ན་དམིགས་ཡུལ། ཨ་ནི་ཡིན་པས་ལབ་ན་ད་འདུག་ད་ is ཟེར་དགོས་ར། དེ་དུས་ཙམ་པ་ལ་ What is your ambition ཟེར་དུས་ཙམ་པ་ལ་ཡ་ཁྱེད་ཀྱི་ཨ་ནི་དམིགས་ཡུལ་གང་ཡིན་ནམ་ཟེར་དགོས་རེད། དེ་དུས་ཙམ་པ་ལ་ ambition ཟེར་དུས་ཙམ་པ་ལ་ཡ་དམིགས་ཡུལ་ལ་ཡ་འདུག་གོ་བ་ལེན་ཡ་བྱས། དེའི་གཞུག་ལ་ neglect། Neglect། Neglect ཟེར་དུས་ཙམ་པ་ལ་ཡ་སྣང་མེད་བཏང་བ། ད་ཨ་ནི་ད་ནང་བཞིན་གྱི་ཡ་མེད་བཏང་བ་ལ་ཡ་ neglect ཟེར་དགོས་རེད། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། Don't neglect your old friend. Don't neglect your old friend ཟེར་དུས་ཙམ་པ་ལ་ཡ། Don't ལབ་ན་མ་བྱེད་ཟེར་མ་བཏང་ཟེར་བ་རེད་བ། Neglect ལབ་ན་སྣང་མེད་འམ་ཡ་མེད། Your ལབ་ན་ཁྱེད་རང་། Old ལབ་ན་རྙིང་པ་བྱས། Friend ལབ་ན་གྲོགས་པོ། དོན་དུ་ཁྱེད་རང་གི་གྲོགས་པོ་རྙིང་པ་ཚོ་ལ་ཡ་འདུག་ད་ཡ་མེད་བཏང་ན་ཡོད་མ་རེད། དེ་དུས་ཙམ་པ་ neglect ལབ་དུས་ཙམ་པ་ལ་སྣང་མེད་བཏང་བ་དང་ཡ་མེད་བཏང་བ་དང་དེ་འདྲ་ལ་ཡ་འདུག་ད་ neglect བྱེད་ཀྱི་གོ་ཡ་བྱས། དེའི་གཞུག་ལ་ improve། Improve ལབ་དུས་ཙམ་པ་ལ་ཡ་ཡར་རྒྱས་གཏོང་བ་དེ་ལ་ཡ་ improve ཟེར་དགོས་རེད། སྐབས་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། I need to improve my English. I need to improve my English ཟེར་དུས་ཙམ་པ་ལ་ཡ། ངས་ཨིན་ཇི་ཡར་རྒྱས་གཏོང་དགོས་འདུག་ཟེར། ཡང་མིན་ན་ངས་ཨིན་ཇི་ཡར་རྒྱས་གཏང་དགོས་འདུག་ཟེར་དགོས་རེད་བ། I need ལབ་ན་ངས་བྱེད་དགོས་འདུག་ཟེར་ད། To improve ལབ་ན་ཡར་རྒྱས། ཨ་ནི་ཡར་རྒྱས་ག་རེ་བཏང་གནང་དགོས་རེད་ཞུས་པ་ཡིན་ན། My English ངའི་ཨིན་ཇི། དོན་དུ་ངའི་ཨིན་ཇི་དེ་ཡག་པོ་མེད་པ་སོང་ཙང་ཨིན་ཇི་དེ་འདུག་ད་ཡར་རྒྱས་གཏང་དགོས་འདུག་ཟེར་དགོས་རེད། དེ་དུས་ཙམ་པ་ལ་ཡ། Improve ཟེར་དུས་ཙམ་པ་ལ་ཡ་ཡར་རྒྱས་གཏོང་བ་དེ་ལ་ཡ་འདུག་ད་improve བྱེད་ཀྱི་གོ་གི། ཨ་ནི་དེའི་གཤམ་ལ་ཡ། Rejected. Rejected. Rejected ཟེར་དུས་ཙམ་པ་ལ་ཁས་མི་ལེན་པ་དང་། ཨ་ནི་ཕ་ནང་ངོས་ཀྱིས་ང་ཚོ་ལ་ཁས་མ་ལེན་པ་དང་། ཨ་ནི་ཡ་མ་བྱས་པ་དེ་ལ་ཡ་rejected ཟེར་གི་ར། དཔེར་ན་ཁྱེད་རང་གིས་མི་གཅིག་ལ་ཞུ་བ་ཞིག་འཐེན་པ་ཡིན་ན། ཕ་ནང་ངོས་དེ་ཁྱེད་རང་ལ་ཡ་མེད་བཏང་པ་ཡིན་ན། ཨ་ནི་ཁྱེད་རང་ལ་ཡ་འདུག་སེ་reject བཏང་པ་རེད། དོན་དུ་ཁས་མ་ལེན་པ་རེད་བ། ད་དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། I was afraid she would rejected me. I was afraid she would rejected me ཟེར་དུས་ཙམ་པ་ལ་ཡ། མོས་ང་ལ་ཡ་སྣང་མེད་བཏང་གི་རེད་བསམ་ནས་ཞེད་ཀྱི་འདུག། I was afraid ལབ་ན་ང་ཞེད་ཀྱི་འདུག། She would rejected me ལབ་ན་ཨ་ནི་མོས་ང་རང་ལ་ཡ་ཨ་ནི་ཡ་མེད་བཏང་གི་རེད། འདུག་སེ་ཤག། ཨ་ནི་གཤམ་ལ་ཡ་དེབ་དེ་གི་ཨ་ནི། Book summary ཟེར་ནས་མི་འདུག། དེབ་དེ་གི་བརྗོད་སྙིང་རྣམ་པ་ཚོ་ལ་འདུག་སེ་ངས་ཞུ་གི་ཡིན། ཨ་ནི་དེབ་དེ་གི་བརྗོད་སྙིང་གཙོ་བོ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་ང་ཚོ་མི་གཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་ལ་ཡ། ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ང་ཚོ་ག་དུས་ནས་སོ་སོ་ལ་གང་ཡོད་པ་དེ་ལ་ཡ་འདོད་ཆེན་ཆོག་ཤེས་གནང་དགོས་རེད། ག་རེ་ལབ་ན་ཁྱེད་རང་ལ་ཡོད་པ་དེ་གཅིག་བྱས་ན་མི་གཞན་པ་ཅིག་ལ་ཡོད་སྲིད་ཀྱི་མ་རེད། དེ་ཡིན་དུས་ཙམ་ལ་སོ་སོ་ལ་གང་ཡོད་པ་དེ་ལ་ཨ་ནི་སོ་སོ་གིས་དེ་ལ་འདོད་ཆེན་ཆོག་ཤེས་ཟེར་ནས་མི་འདུག། དེ་འདྲས་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་ཕྱོགས་གཅིག་ནས་ཨ་ནི་མི་གཞན་པ་མཉམ་དུ་ཨ་ནི་ང་ཚོ་འདུག་ད་ཕན་ཚུན་བར་ལ་ཡ་འབྲེལ་ལམ་ཡག་པོ་འདུག་བཟོ་དགོས་པ་ཡིན་ན། ཡིན་གཅིག་མིན་གཅིག་ང་ཚོས་སྐད་ཆ་བཤད་ཡ་གི་སྔོན་ལ་ཡ་སོ་སོའི་ངོས་ནས་བསམ་བློ་བཏང་དགོས་རེད། བསམ་བློ་མ་བཏང་ནས་སྐད་ཆ་འདུག་བཤད་ཡ་ཡོད་མ་རེད། གཅིག་བྱས་ན་བསམ་བློ་མ་བཏང་ནས་སྐད་ཆ་བཤད་པ་ཡིན་ན་མི་དེ་ལ་ཕོག་ཐུག་འགྲོ་སྲིད་ཀྱི་རེད་བ། འོ་འདུག་སེ་རེད་ཤག། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་མི་མཉམ་དུ་ཡ་འགྲན་བསྡུར་དེ་བྱེད་ཡ་ཡོད་མ་རེད། འགྲན་བསྡུར་བྱས་པ་ཡིན་ན་ང་ཚོ་མང་ཆེ་འགྲན་བསྡུར་བྱེད་དུས་ཙམ་པ་སློབ་ཕྲུག་ཅིག་ཡིན་ན་སློབ་ཕྲུག་བར་ལ་འགྲན་བསྡུར་བྱེད། ཚོང་པ་ཅིག་ཡིན་ན་ཚོང་པ་བར་ལ་ཡ་འདུག་འགྲན་བསྡུར་གནང་དགོས་རེད། དེ་ཡིན་དུས་ཙམ་པ་ལ་འགྲན་བསྡུར་གནང་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་ལ་ག་དུས་ནས་ལས་ཨ་ནི། འདི་གིས་ང་ཚོ་ལ་ཡ་གྱོང་གུན་མ་གཏོགས་ཁེ་བཟང་ཟེར་གང་རག་ཡོད་མ་རེད། ང་ཚོ་ག་ཚོད་འགྲན་བསྡུར་བྱས་པ་ཡིན་ན་ཡང་འདི་གིས་ང་ཚོ་ལ་ཡ་རྒྱལ་ཁ་ཐོབ་ཡས་ཟེར་གང་ཡོད་མ་རེད་ལ། དེ་བས་རྒྱལ་ཁ་ཐོབ་ཡ་ཕར་བཞག་ང་ཚོ་སོ་སོ་སེམས་རྦད་དེ་སྐྱིད་པོ་མ་ཆགས་པ་དེ་འདྲས་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ང་ཚོ་མིའི་བར་ལ་ཡ་འགྲན་བསྡུར་དེ་བྱེད་ཡ་ཡོད་མ་རེད་ཞེས་ཅིག་ཅིག་དེ་གསུང་གི། ཨ་ནི་མཐའ་མ་དེ་ལ་ཁོ་རང་གིས་དཔེ་མཚོན་ག་རེ་བཞག་གི་འདུག་ལབ་ན། ད་ལྟ་དེ་ངའི་འཁྱག་ཤོ་ཅིག་དང་ཡང་ལེ་ཞིག་འདུག་པར་བཞག་འདུག་ཨ། དེ་ཁོ་རང་ག་རེ་ཟེར་གྱི་འདུག་ལབ་ན། ཁྱེད་རང་འཁྱག་ཤོ་བྱེད་སྙིང་བྲོ་གི་འདུག་པས། ཡང་ན་ཡང་ལེ་བྱེད་སྙིང་བྲོ་གི་འདུག། ཁྱེད་རང་དེ་སོ་སོ་གདམ་ག་རེད། འཁྱག་ཤོ་བྱས་པ་ཡིན་ན་ཁྱེད་རང་མི་ཚེ་ལ་ཡ་དེ་འདུག་ད། འཁྱག་ཤོ་ནང་བཞིན་ཨ་ནི་འཁྱག་ཤོ་དེ་ཡུན་རིང་པོ་བསྡད་ཀྱི་མ་རེད་ལ། དེ་ནང་བཞིན་གྱི་ཨ་ནི་ག་ལེ་ག་ལེ་རྫོགས་འགྲོ་གི་རེད་བ། ཡིན་ནའི་ལས་ཡང་ལེ་ལ་ཡ་དེ་ཨ་ནི་སོ་སོ་མ་རྫོགས་བར་དུ་མི་གཞན་པ་ལ་ཡ་འོད་སྣང་སྦྱིན་དགོས་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་ཁྱེད་རང་གི་གདམ་ག་རེད་ཟེར་བྱས་ཨ་འདྲས་གསུང་གི་འདུག། དེ་ཡིན་དུས་ཙམ་པ་ལ་འདུག་སེ།